རྙེད་པར་དཀའ་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པར་བྱེ་བ་བསམ་མེད་བསགས། ཆོས་བསྟན་མཛད་ཅིང་ཞུ་གྱུར་ཅིག། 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 ཨོ་ད། ཡབ་ཀྱི་བཀྲ་ཤིས་རྟེན་འབྲེལ་དུ་བླ་མ་ཚང་མ་ལ་དགོས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་ང་ཚོ་ད་དོ་དགོང་གི་དུས་ཚོད་དེ་གྲུབ་མཐའ་རིན་ཆེན་ཕྲེང་བའི་ད་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ཨ་ནི་ག་རེ་ཟེར་དགོས་རེད། ངས་འདིར་མར་ག་ལེ་བྱས་ནས་ཞུ་ཡོང་གི་ཡིན། ད་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་ཀྱི་འདི་བ་ཙ་ལ་ལ། རླུང་ཚོགས་དེ་ག་རེ་ཟེར་དགོས་རེད། འགོ་མ་བཙུགས་པའི་སྒང་ལ། ཡི་གེ་གོང་ལ། བྱེ་བྲག་སྨྲ་བའི་མཚན་ཉིད་ཅིག་མི་འདུག་ཡ་གི་མཚན་ཉིད་ནང་ལ། ད་ལྟ་བོད་ཡིག་གི་ནང་ལ་ཨ་ནི། རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ལ་འདོད་པ། རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ལ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཨ་ནི་དེའི་ཨ་ནི་མཚན་ཉིད་དེ་རྒྱ་ཡིག་ཐོག་ལ་དེ་བསྒྱུར་བ་དེ་སྐབས་ལ་ད་ལྟ་ཁྱོད་རང་ཚོ་ཤག་ལ་ཡོད་པའི་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་དེའི་ནང་ལ། ཕྱི་དོན་བདེན་གྲུབ་བྱས་ནས་མ་བསྒྱུར་བ་བྱས་ནས་ཕྱི་དོན་རྫས་གྲུབ་ཟེར་ནས་བསྒྱུར་འདུག་བ། དེ་ཡི་གེ་དེ་སྒྱུར་སྟངས་དེ་ནོར་ཡིན་ས་རེད། དེ་འགྱུར་བ་ཞིག་བཏང་རོགས་གྱིས། བོད་ཡིག་ནང་ན་ཕྱི་དོན་བདེན་གྲུབ་ཡོད་རེད་མ་གཏོགས་ཕྱི་དོན་རྫས་གྲུབ་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། དེ་གཅིག་བྱས། དེ་ནས་ད་ཁ་སང་ང་ཚོ་དཔེ་ཆ་རླུང་ཚོགས་དེ་གི་ནང་ལ་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་གི་ད་གཞི་ལམ་འབྲས་གསུམ་གྱི་སྐད་ཆ་བཤད་འོང་དུས། ད་བྱེ་བྲག་སྨྲ་བའི་གི་དེ་ནི་གཞི་ཡི་རྣམ་གཞག་གི་ནང་ལ་དེ་ནི་བདེན་པ་གཉིས་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཁ་སང་ང་ཚོ་དེ་བྱེ་བྲག་སྨྲ་བའི་གི་ད་བདེན་པ་གཉིས་ཀྱི་མཚན་ཉིད་དང་། བདེན་པ་གཉིས་ཀྱི་མཚན་གཞི་དེ་གའི་དེ་ཁ་སང་ང་ཚོ་ཞུས་ཚར་བ་བྱས། ད་བདེན་པ་གཉིས་ཀྱི་མཚན་ཉིད་དང་མཚན་གཞི་དེ་ཁུངས་གཏུགས་ས་གི་ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་སྔས་མ་མཛད་པའི་གཞུང་ཅིག་ཡོད་བ། དེའི་ཚིག་གི་ཨ་ནི་ཚིག་འགྲེལ་དེ། དེའི་ཚིག་དེ་ཤེས་བྱེད་ལ་འགྲོ་སྟངས་བྱས་པ་རེད་བ། དེ་ཁ་སང་ཞུས་མེད། ད་དེ་ནས་འགོ་བཙུགས་ཏེ་ཞུ་ཡ་ཡིན། མཁས་མཆོག་དབྱིག་གཉེན་གྱིས་སྔས་མ་མཛད་ཀྱི་ད་འདི་ཚིག་ཅིག་འདུག་བ། འདི་ཚིག་དེ། མཛད་ཀྱི་དེ་ནི་གནས་དྲུག་པའི་ཚིག་རེད། གནས་དྲུག་པ་ནང་ལ་ཡོད་ཚིག་དེ། ད་འདི་ནང་ལ། གང་ལ་སྤྱང་དང་བློ་ཡིས་ཞེན། བསལ་ན་དེ་བློ་མི་འཇུག་པ། ཟེར་དེ་གཙོ་བོ་དེ། ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཡོད་རེད། གང་ལ་སྤྱང་དང་ཟེར་དེ། མཚན་ཉིད་ཀྱི་ཟུར་གཉིས་ཡོད་པ། སྤྱང་བ་གང་། ཨ་ནི་བློ་ཡིས་ཆོས་གཞན་བསལ་བ་ན། རང་འཛིན་གྱི་བློ་མི་འཇུག་པ་ཟེར། སྤྱང་བ་གང་དེ་ནི་བློ་ཡིས་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་མི་འཇུག་ཟེར་གི་གང་ལ་སྤྱང་དང་ཟེར་དེ། མཚན་ཉིད་ཀྱི་ཟུར་དང་པོ་བྱས། ག་རེ་ཟེར་དགོས་རེད། ད་བློ་ཡིས་ཞེན་བསལ་ན་ཟེར་དེ་སྐབས་ལ་བློ་ཡིས་ཆ་ཤས་སོ་སོར་བསལ་ན། ཨ་ནི་དེ་འཛིན་གྱི་བློ་མི་འཇུག་པ། ད་སྤྱང་བ་ན་དེ་འཛིན་གྱི་བློ་མི་འཇུག་པ་དང་བློ་ཡིས་ཆ་ཤས་སོ་སོར་བསལ་བ་ཡིན་ན། ད་དེ་འཛིན་གྱི་བློ་མི་འཇུག་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་དེ། གང་ལ་སྤྱང་དང་བློ་ཡིས་བསལ་ན་དེ་བློ་མི་འཇུག་པ་ཟེར་ཡ་དེ་གི་མཚན་ཉིད་བསྟན་དགོས་པ་རེད། དེ་ནས་ད་དེ་གི་མཚན་གཞི་ལ་ཀུན་རྫོབ་བདེན་པའི་མཚན་གཞི་ལ་བུམ་ཆོས། བུམ་ཆོས་ཟེར་དེ་མཚན་གཞི་གཉིས་རེད། བུམ་པ་དང་ཆོས་ལོགས་ཀ་ལོགས་ཀ་གོ་དགོས་རེད། བུམ་པ་དེ་ཟུར་དང་པོའི་མཚན་གཞི་རེད། ཟུར་དང་པོ་ག་རེ་ཟེར་ན་སྤྱང་བ་ན་རང་འཛིན་གྱི་བློ་མི་འཇུག་པ་དེ་དཔེར་ན་བུམ་པ་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་བྱས་ནས་བློ་ཡིས་ཆ་ཤས་སོ་སོར་བསལ་བ་ན་ཨ་ནི་རང་འཛིན་གྱི་བློ་མི་འཇུག་པ་དེ། ག་རེ་ཟེར་དགོས་རེད། ད་ཆོས་ནང་བཞིན་ཅིག་རེད། འོ་དེ་རེད། བུམ་ཆོས་བཞིན་དུ་ཀུན་རྫོབ་ཏུ་ཡོད་དེ། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པའི་མཚན་གཞི་བྱས། ཀུན་རྫོབ་བདེན་པའི་མཚན་ཉིད་དང་མཚན་གཞི་བྱས། ད་དོན་དམ་བདེན་པ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན་དེ་ལས་གཞན་པ་ཅིག་དེ་དོན་ཡོད་གཞན་ནོ་ཟེར་དེ་དེ་དོན་དུ་ཡོད་པ་དེ་དེ་ལས་གཞན་པ་དེ་ལྡོག་ཕྱོགས་དེར་བཞག་དགོས་རེད། སྤྱང་བ་གོ་བསལ་བ་ན་རང་འཛིན་གྱི་བློ། ག་རེ་ཟེར་དགོས་རེད། རང་འཛིན་གྱི་བློ་མི་འདོར་བ་དེ་ད། རང་འཛིན་གྱི་བློ་མི་འདོར་བ་དེ་ད་གིན་སྤྱང་བ་གོ་བསལ་བ་ན་རང་འཛིན་གྱི་བློ་འདོར་བ་གོ་རང་འཛིན་གྱི་བློ་མི་འཇུག་པ་དེ་གི་ལྡོག་ཕྱོགས་ཀྱི་སྤྱང་བ་གོ་བསལ་བ་ན་རང་འཛིན་གྱི་བློ་འཇུག་ཐུབ་མཁན། མི་འདོར་བ་མ་ཡིན་པ། མ་རེད། འདོར་བ་མ་ཡིན་པ་མི་འདོར་བ་ཡི་དེ་ཉིད་དེ་ལ། དེ་ལྡོག་ཕྱོགས་དེ་རེད་བ། ད་དེ་ཨ་ནི་དེ་དོན་བདེན་པའི་མཚན་ཉིད་རེད་ཟེར་ཏེ། དེ་དོན་ཡོད་གཞན་ནོ་ཟེར་ཡ་དེ་གི་ཚིག་དེ་གིས་དེ་དོན་བདེན་པའི་གི་ད་མཚན་ཉིད་བསྟན་དགོས་རེད། མཚན་གཞི་བསྟན་ཡོད་མ་རེད། དེ་ནས་ག་རེ་ཟེར་དགོས་རེད་ད། དོན་དམ་དུ་ཡོད་པའི་ད་དོན་དམ་བདེན་པའི་མཚན་གཞི་དེ་ལ་ད། རྩ་བ་ནང་ལ་མཛོད་རྩ་བའི་ནང་ལ་ག་རེ་ཟེར་དགོས་རེད་ད་དོན་དམ་བདེན་པའི་མཚན་གཞི། ཁོ་ཚིག་ལ་གསལ་པོ་བྱས་ནས་ཐོན་ཐུབ་ཡོད་མ་རེད་དེ། ཨ་ནི་མཁས་མཆོག་དབྱིག་གཉེན་ཁོ་རང་གིས་མཛད་པའི་ད་གནད་སྒྲུབ་པའི་མཛོད་རང་འགྲེལ་གྱི་ནང་ལ་ཨ་ནི་དོན་དམ་བདེན་པའི་མཚན་གཞི་གསལ་པོ་བྱས་ནས་ཡོད་རེད། ད་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་རྡུལ་ཕྲ་རགས་དང་དེ་ནས་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དེ་བཞག་ཡོད་རེད། རྡུལ་ཕྲ་རགས་དང་ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་དེ་གི་དེ་ཨ་ནི་དོན་དམ་བདེན་པའི་མཚན་གཞི་ལ་བཞག་ཡོད་རེད། འོ་དེ་བྱས་ད་ཕལ་ཆེར་དེ་འདྲ་ཅིག་ཡིན་འདྲ་ས་རེད། དེ་ནས་ད་དེའི་འོག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། དེས་ན་ཀུན་རྫོབ་བདེན་སྨྲ་རྣམས་དོན་དམ་དུ་མ་གྲུབ་ཀྱང་། ད་བྱེ་བྲག་སྨྲ་བའི་ལུགས་ལ་གཞི་བཞག་བྱས་པ་ཡིན་ན་ཨ་ནི་དོན་དམ་བདེན་པ་དང་ཨ་ནི་དོན་དམ་དུ་གྲུབ་པ་གཉིས་གཅིག་པ་ཆགས་དགོས་རེད། དོན་དམ་བདེན་པ་དང་དོན་དམ་དུ་གྲུབ་པ་གཉིས་གཅིག་པ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་ཀུན་རྫོབ་བདེན་པ་དང་ཨ་ནི་དོན་དམ་པའི་བདེན་པ་གཉིས་འགལ་བ་ཡིན་ཙང་། ཀུན་རྫོབ་བདེན་པ་དང་དོན་དམ་དུ་གྲུབ་པ་གཉིས་འགལ་བ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པ་རྣམས་དོན་དམ་དུ་གྲུབ་ཀྱི་མ་རེད། རེད་བ། དོན་དམ་དུ་གྲུབ་ཀྱི་མ་རེད་དེ་ཡིན་ན་ཡང་བདེན་གྲུབ་བཞག་གི་རེད། ད་བདེན་གྲུབ་དང་ཤེས་བྱ་དོན་གཅིག་རེད། རེད་བ། དཔེར་ན་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལུགས་ལ་བྱས་ན། ཨ་ནི་བདེན་གྲུབ་དང་ཤེས་བྱ་གཉིས་པོ་དེ་དོན་གཅིག་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དོན་དམ་དུ་གྲུབ་པ་དང་། དོན་དམ་དུ་གྲུབ་པ་དང་ཨ་ནི་དོན་དམ་བདེན་པ་གཉིས་པོ་དེ་དོན་གཅིག་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དོན་དམ་བདེན་པ་དང་བདེན་གྲུབ་གཉིས་པོ་དེ་ལ་ནང་གསེས་བཞག་དགོས་རེད། ཨ་ནི་ཁོ་བདེན་གྲུབ་ཡིན་ན། དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དོན་དམ་དུ་གྲུབ་པས་ཁྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བདེན་པ་གཉིས་ཀ་བདེན་གྲུབ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་བདེན་གྲུབ་ཞིག་བཞག་གི་ཡོད་རེད། འོ་དེ་ཡིན་དུས་ཙང་ནི། གནད་འགག་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་ནི་ང་ཚོ་འདིའི་བློ་གཏད་ནང་ལ། ཀུན་རྫོབ་བདེན་པ་རྣམས་དོན་དམ་དུ་མ་གྲུབ་ཀྱང་བདེན་གྲུབ་འདོད་ཀྱི་རེད་ཟེར། བདེན་གྲུབ་འདོད་པའི་རྒྱུ་མཚན་ག་རེ་ཟེར་ན་ལུགས་འདིའི་དངོས་པོ་ལ་ཨ་ནི་བདེན་གྲུབ་ཀྱི་ཁྱབ་པ་ཁས་ལེན་པའི་ཕྱིར་ཟེར། ད་དངོས་པོ་ཡིན་ན་བདེན་གྲུབ་ཡིན་པས་ཁྱབ་ཀྱི་ཡོད་ན་ཨ་ནི་ཤེས་བྱ་ཡིན་ན་བདེན་གྲུབ་ཡིན་པས་ཁྱབ་ཀྱི་ཡོད་རེད། ཁྱབ་ཀྱི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་བྱེ་བྲག་སྨྲ་བའི་ཕྱོགས་ན་དངོས་པོ་དང་ཤེས་བྱ་གཉིས་དོན་དག་གཅིག་པ་ཆགས་ཡོད་པ་རེད། ག་རེ་ཟེར་དགོས་རེད། ད་བདེན་གྲུབ་དང་། ག་རེ་ཟེར་དགོས་རེད། ཅིག་ཤེས་བྱ་གཉིས་གཅིག་པ་བཞག་ཡ་དེ། ཨ་ནི་ང་ཚོ་ད་བྱེ་བྲག་སྨྲ་བ་གཅིག་པོ་ཁས་ལེན་མི་འདུག་ག་རེ་ཟེར་ན། ཨ་ནི་བྱེ་མདོ་གཉིས་ཀ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ད་ག་རང་ཁས་ལེན་དགོས་རེད། གཅིག་པ་བྱས་ནས་ཁས་ལེན་དགོས་རེད། འོ་ད་དེ་བྱས། ད་དེ་འདྲ་བྱས་འོང་དུས་ད་ང་ཚོ་རེད་བ། ག་རེ་ཟེར་དགོས་རེད། ད་དེ་འདྲ་རྡོག་རྡོག་འདྲ་བ་ཅིག་ཚུར་ལེན་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་གི་རྣམ་གཞག་དེ་ལ་གོ་བ་ཏོག་ཙམ་ཆགས་པ་ཡིན་ན་དེ་གི་ཨ་ནི་ཡང་ཅིག་ང་ཚོ་ཆགས་པ་དང་སྡང་བ་བཀག་པ་ལ་ཕན་གྱི་ཡོད་རེད། ཆགས་པ་དང་སྡང་བ་བཀག་པ་ལ་ཕན་གྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ཨ་ནི་ཆགས་སྡང་རྨོངས་གསུམ། གཙོ་བོ་ད་ཆགས་པ་དང་སྡང་བ། ཆགས་སྡང་རགས་པ་དེ་གི་དེ་སྐྱེ་ས་དེ། ཨ་ནི་ང་ཚོ་ཅིག་ཤེས་པ་སྐད་ཅིག་ཆ་མེད་དང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། ཨ་ནི་ད་ག་ནང་བཞིན་ཅིག་ནི་ཅིག་འདུས་མ་བྱས་ནམ་མཁའ་ཟེར་ཡ་འདྲ་བོ་དེ་འདྲ་ལ་དམིགས་ནས་སྐྱེ་གི་མ་རེད། གཙོ་བོ་ཕ་གི་ག་ཟེར་རེད། གཟུགས་ཅན་རགས་པ། དེ་ཚོ་ལ་དམིགས་ནས་སྐྱེ་གི་ཡོད་རེད། ཆགས་པ་དང་སྡང་བ་དེ། དེ་འདྲ་ཡིན་དུས་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་གི་དེ། ཨ་ནི་ཁོ་ག་ཟེར་རེད། རྐྱེན་གཅིག་དང་འཕྲད་འོང་དུས་ཙ་ནི་ཁོ་རང་ཞི་འགྲོ་དུས་ཙ་ནི། ཨ་ནི་ཅིག་ཆགས་པ་སྐྱེ་ས་ཆགས་པ་དང་སྡང་བ་སྐྱེ་ས་གི་ཡུལ་དེ་མེད་པ་ཆགས་འགྲོ་ཡ། ཡང་ང་ཚོ་ག་རེ་ཟེར་དགོས་རེད། སོ་སོའི་གི་ཕ་གི་ཧ་ཅང་གི་ཆགས་པ་སྐྱེ་ས་གི་ཡུལ་དུ་འོང་བ་དང་ཧ་ཅང་གི་སྡང་བ་སྐྱེ་ས་གི་ཡུལ་དུ་མི་འོང་བ། དེ་འདྲའི་ཅིག་ཕ་གི་ཡུལ་ལ་འདུག་སོང་ས་ཅིག་དྲན་ནས། དེ་ལ་དམིགས་ནས་ཆགས་སྡང་སྐྱེ་འོང་དུས་ཙ་ནི། ད་ཆགས་པ་དང་སྡང་བ་སྐྱེ་ས་གི་ཡུལ་དེ་ཕ་གི་བཙལ་ནས་བློ་ཡིས་སོ་སོ་སེལ་འོང་དུས་ག་ལ་ཡང་། ཆགས་པ་དང་སྡང་བ་སྐྱེ་ས་གི་ད་གིན་དཔེར་ན་སྙིང་རྗེ་པོ་འདུག་ཡག་པོ་འདུག་སོ་སོ་དང་། ཧ་ཅང་གི་སྡུག་ཅག་ཞིག་འདུག་སོ་སོ་འདྲ་བོ་དེ་གའི་དེ་ངོ་ཕར་སེལ་འོང་དུས་ག་ལ། ཨ་ནི་ད་གིན་སོ་སོའི་གི་བློ་ལ་ཆགས་ནང་བཞིན་གྱི་མེད་བསྡད་པ། དེ་འདྲའི་བསམ་བློ་འཁོར་ཡོང་དུས་ཙ་ནི་ཨ་ནི། དེའི་གི་ཨ་ནི་ག་རེ་ཟེར་དགོས་རེད། ཆགས་པ་དང་སྡང་བ་དེ་བཀག་ཐུབ་ཡོད་རེད། ད་ང་ཚོ་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་དུས་ཙ་ནི་དཔེར་ན་དབུ་མ་ཐལ་འགྱུར་ལུགས་ལ་ཆ་བཞག་བྱས་པ་ཡིན་ན། ཨ་ནི་ཆོས་ཐམས་ཅད་ཡུལ་རང་ངོས་ནས་མེད་རེད་བ། ཡུལ་རང་ངོས་ནས་མེད་པ་དེ་ད་དཔེ་ནང་པ་སངས་རྒྱས་པའི་གི་ལྟ་བ་མཐར་ཐུག་པ་དེ་ཆགས་བསྡད་པ་རེད་བ། མདོ་སྔགས་གཉིས་ཀའི་གི་དཔེ་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་མཐར་ཐུག་པ་དེ། སྟོང་ཉིད་མཐར་ཐུག་པ་དེ། ཡུལ་རང་ངོས་ནས་མེད་པ་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་། དེའི་གི་མགོ་འདྲ་བ་དེ་མ་སོང་ན། བྱེ་བྲག་སྨྲ་བ་ནི་རྩོད་ཀྱི་ཡོད་རེད། དཔེར་ན་ང་ཚོ་ཐལ་འགྱུར་བའི་ལུགས་བྱས་ན། རྟག་བདེན་བརྩིས་ནས་མི་རྙེད་པ། ཕ་གི་རྟག་བདེན་བརྩིས་འོང་དུས་ཙ་ནི། ཕ་གི་རྙེད་རྒྱུ་མེད་པ་དེ་ཟབ་མོ་སྟོང་པ་ཉིད་ལ་བཞག་ཅིག་ཡོད་རེད་པ། དེ་འདྲའི་ཡིན་དུས་ཙ་ནས་ད་བྱེ་བྲག་སྨྲ་བ་གི་ནང་ལ་བྱས་ན། བློ་ཡི་ཆ་ཤས་སོ་སོ་སེལ་འོང་དུས། དེ་ནི་དཔེ་རང་བཟོ་གི་བློ་མི་འཇུག་པ། དེའི་སྐད་ཆ་དེ་གླེང་འོང་དུས་སྐབས་ལ་དེ་དཔེ་དེ་གའི་ང་ཚོ་ཐལ་འགྱུར་བའི་དེ་ནི་ནང་བཞིན། རྟག་བདེན་བཙལ་ནས་མི་རྙེད་པ་དེ་ཟབ་མོ་སྟོང་པ་ཉིད་ལ་བཞག་དེ་དུ་ལོང་ག་འདྲ་དེ་མ་སོང་ན་ཁ་ཕྱོགས་འདྲ་དེ་མ་སོང་ན་མགོ་དེ་ནི་བཙུགས་ཡོང་དགོས་པ་རེད། ད་དེ་གས་དེ་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་ཚོ་གི་ཏན་ཏན་སོ་སོ་གི་ནང་བཞིན་ཕྱི་ནང་མ་ཡིན་བདེན་གཉིས་ཀྱི་རྣམ་གཞག་དེ་ལ་གོ་བ་ཡག་པོ་ཡོད་མཁན་དེ་ཚོ་གིས་སོ་སོའི་གི་ཚུར་ཉམས་ལེན་ལ་སྦྱར་བ་ཡིན་ན་ཡང་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོད་བསྡད་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། གང་ལྟར་ཀྱང་ཨ་ནི་གྲུབ་མཐའ་བཞི་ཀའི་གི་ང་ཚོ་གི་བདེན་པ་གཉིས་པོ་དེ། གཞི་ཡི་ལྟ་གྲུབ་གཞི་ཡི་ག་སོ་ད་གཞི་ལམ་འབྲས་གསུམ་གྱི་ནང་གཞིའི་རྣམ་གཞག་གཙོ་བོ་ཆགས་བསྡད་ཡོད་རེད། དེ་ཕ་གི་ཅིག་ཁོ་གཏན་འབེབས་བྱེད་ཡ་དེ་གཙོ་བོ་ང་ཚོ་ནང་པའི་གི་ག་སོ་མདའ་རྒྱག་ས་གི་འབེན་སོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཆགས་སྡང་བཀག་པའི་ཡན་ལག་ལ་སྦྱར་དགོས་དུས། དེ་འདྲའི་བྱས་ནས་ད་ཆགས་སྡང་འགོག་པའི་ཡན་ལག་ལ་འགྲོ་སྟངས་འདྲ་པོ་དེ་དེ་འདྲའི་ཅིག་གི་ཐོག་ནས་འགྲོ་རྒྱུ་ཞིག་ཡོད་ས་རེད་ཟེར་བ་ད་དེ་ཞུ་ཡ་ཡིན། ད་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ཨ་ནི་ཁོ་རང་ཚོ་གི་བདེན་གཉིས་ཀྱི་ལྟ་བ་གཏན་ལ་འབེབས་བདེན་གཉིས་གཏན་ལ་འབེབས་པ་དེ། ཨ་ནི་ཐལ་འགྱུར་བའི་གི་ག་རེ་ཟེར་དགོས་རེད། དེ་ནི་བདེན་པ་གཉིས་གཏན་ལ་འབེབས་པའི་གི་ད་ག་རེ་ཟེར་མཐའ་ཡིན་ཟེར་ནས་དེ་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་གྲུབ་མཐའ་གི་དེ་འདྲའི་བསམ་བློ་འཁོར་གི་མ་རེད། དེ་འདྲའི་བསམ་བློ་འཁོར་གི་མ་རེད། ག་རེ་ཟེར་ན་ཐལ་འགྱུར་བའི་ལྟ་བ་དེ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་བྱས་པ་ཡིན་ན། ལྟ་བ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་གྲུབ་མཐའ་བཞི་པོ་དེ་གསུང་མཁན་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་རྒྱུ་རེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་རྒྱུ་ཡིན་དུས་སྐབས་ལ་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ད་དཔེར་ན་གདུལ་བྱ་འདྲ་པོ་ཅིག་མ་སོང་ན། ག་རེ་ཟེར་དགོས་རེད། དབང་པོའི་རིམ་པའི་སྒོ་ནས་དབང་པོ་མི་འདྲ་བ་ཅིག་བཞི་ཡོད་ར། བཞི་དེ། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་གང་ཟག་བཞི་ལ། རང་རང་གི་དེ་ནི་སེམས་ཁམས་དང་མཐུན་པའི་གི་ད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རེ་རེ་གསུང་དགོས་པ། དེ་གསུང་དགོས་དུས་ཙ་ནས་བྱས་ཙང་། སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་ལ་བྱས་ན་ཨ་ནི། ད་འདི་དཔེར་ན་བྱས་ན་བྱེ་བྲག་སྨྲ་བའི་གི་ད་གི་ཀུན་རྫོབ་བཞག་འོང་དུས་སྐབས་ལ། ཨ་ནི་དཔེ་བཅོམ་སོང་ན་ཨ་ནི་རང་བཟོ་གི་བློ་ལྡོག་གི་རེད་ཟེར་ཡ་འདྲ་པོ་དང་། ཆ་ཤས་བསལ་སོང་ན་ཨ་ནི་ཁོ་ཆོས་དེ་རག་གི་མ་རེད་ཟེར་ཡ་འདྲ་པོ་དེ་གས་དེ། ཐལ་འགྱུར་བའི་ནང་བཞིན་ང་ཚོ་ཅིག་རྟག་བདེན་བཙལ་ནས་མི་རྙེད་པ་ཟེར་ཡ་དེ་ལ་ཡང་ཁྲིད་ཡ་གི་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་ལ་དེ་ཡོད་རེད་ཟེར་གོ་རེད་མ་གཏོགས། ཡང་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་སློབ་དཔོན་དེ་ཚོ་གིས་ང་རང་ཚོ་འདི་ནང་ལ་བདེན་གཉིས་ཀྱི་ལྟ་གྲུབ་བཤད་བཞག་རྒྱུ་དེ་མ་འོངས་པ་ལ་ཐལ་འགྱུར་བའི་བདེན་གཉིས་ཀྱི་ལྟ་བ་རྟོགས་པའི་ཐབས་རེད་ད་ཟེར་དེ་ཁོ་ཚོ་གི་བསམ་བློ་ད་ནི་འཁོར་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་བྱས་ན་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་མཆོག་ཏུ་གྱུར་པ། དེ་ལས་ལྷག་པའི་གྲུབ་མཐའ་མེད་པ། དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་བ། ཡིན་ནའི་གྲུབ་མཐའ་བཞི་པོ་དེ་སངས་རྒྱས་ཀྱིས་བསྟན་གྱི་ཡོད་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་ལ་དེ་ཡོད་དེ་རེད། ད་ནི་ངས་ཞུ་ཡ་དེ་ཟེར་གོ་རེད། ད་བདེན་གཉིས་སྐོར་དེ་དེ་འདྲའི་ཅིག་བྱས། ད་དེའི་གཞུག་གུ་དེ་ལ་ང་ཚོ་ད་ལྟ་ཁ་སང་ང་ཚོ་དབྱེ་བ་ཕྱེ་འོང་དུས་ཙང་ནས་གཞི་ལམ་འབྲས་གསུམ་གྱི་ནང་ནས་ད་གཞི་ལ་ཨ་ནི་ཅིག་དངོས་པོ་དང་ཡོད་པ་དང་ཤེས་བྱ་དེ་ཚོ་བཞག་བྱས། ཨ་ནི་ད་དེ་ཚོ་ལ་ཕར་དབྱེ་བ་ཕྱེ་འོང་དུས་ཙང་ནས་ཨ་ནི་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་སྟངས་གཅིག་དང་ཟག་བཅས་ཟག་མེད་ཀྱི་དབྱེ་བ་ཕྱེ་སྟངས་གཅིག་ད་དེ་ལས་འཕྲོས་པའི་འཕྲོས་དོན་གཞན་བྱས་ནས་གསུམ་ཡོད་པའི་ནང་ནས་ད་བདེན་པ་གཉིས་ཀྱི་དབྱེ་བ་དེ་དེ་འདྲའི་ཅིག་བྱས། ད་ཟག་བཅས་ཟག་མེད་ཀྱི་དབྱེ་བ་དེ་རེད། གཉིས་པ་ཟེར་ཡ་དེ་ཟག་བཅས་ཟག་མེད་ཀྱི་དབྱེ་བ་ཆགས་བསྡད་ཡོད་རེད། ད་ཟག་བཅས་ཟག་མེད་ཀྱི་སྐད་ཆ་དེ་ཨ་ནི་སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་སྡུག་བསྔལ་བདེན་པའི་བདེན་པ་བཞི་གི་ནང་ནས་སྡུག་བདེན་འཆད་ཁྲིད་ཀྱི་གནས་སྐབས་དེ་ལ་སྤྱིར་བཏང་ངས་ཞུ་ཡ་ག་རེ་ཟེར་ཏོག་ཙམ་ཞུས་ཡོད་དྲན་སོང་། ཡིན་ན་ཡང་ད་ད་རེས་དངོས་གནས་འདི་ནང་སླེབས་ཀྱི་ཡོད་དུས་སྐབས་ལ་ད་འདི་ནས་མར་ཨ་ནི་ཟག་བཅས་ཟག་མེད་སྐོར་དེ་གསུང་གི་ཡོད་རེད། དེ་ཡང་བྱེ་བྲག་སྨྲ་བའི་དམིགས་བསལ་མ་འདྲ་བ་ཅིག་ཡོད་རེད། ད་ཟག་བཅས་ཀྱི་མཚན་ཉིད་འདི་འདྲ་བཞག་འདུག་བ། ཟག་བཅས་ཀྱི་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། ཟག་པ་འཇིགས་སུ་རུང་བའི་ཕྱིར། ད་གཙོ་བོ་ག་རེ་ཟེར་དགོས་རེད། ཨ་ནི་ཟག་བཅས་ཟེར་ཡག་གི་ཟག་པ་ཅིག་ཡོད་རེད་བ། ཟག་བཅས་ཟེར་དུས་སྐབས་ལ་ཟག་བཅས་ཟེར་ཡག་གི་ཟག་པ་དེ། ཟག་པ་དང་བཅས་པ་ཟེར་ཡག་གི་ཟག་པ་དེ། གཙོ་བོ་ག་རེ་ལ་གོ་དགོས་ཟེར་ན་ཉོན་མོངས་ལ་གོ་དགོས་རེད། འདིའི་འོག་ལ་ཨ་ནི་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་འཇིགས་རུང་ཟེར་ཡག་གི་དེ་ཟག་པ་དེ་ཉོན་མོངས་ལ་གོ་དགོས་རེད། ཉོན་མོངས་ལ་གོ་དགོས་རེད་ཟེར། ཟག་པ་ཟེར་ཡག་དེ་གཙོ་བོ་ཉོན་མོངས་ལ་གོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་ཟག་བཅས་ཟེར་ཡག་གི་དེ་ནི་ཟག་པ་དེ་གཙོ་བོ་དེ་ཉོན་མོངས་ལ་གོ་དགོས་རེད། ཉོན་མོངས་ལ་གོ་དགོས་པ་རེད། ད་འདི་ལ་ག་རེ་ཡོད་རེད། མཚན་ཉིད་ཀྱི་ཟུར་དེ་ལ་གཉིས་ཡོད་རེད། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཨ་ནི་ཟག་པ་འཇིགས་རུང་གི་ཕྱིར། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་འཇིགས་རུང་གི་ཕྱིར། དམིགས་པའི་སྒོ་ནས་ཟག་པ་འཇིགས་རུང་གི་ཕྱིར། ཡང་མིན་ན་ཨ་ནི་མཚུངས་ལྡན་གྱི་སྒོ་ནས་ཟག་པ་འཇིགས་རུང་གི་ཕྱིར། དེ་འདྲ་བྱས་ནས་ད་ཨ་ནི་ཟག་བཅས་དེ་ལ་ཨ་ནི་མི་འདྲ་བ་ཅིག་གཉིས་ཡོད་རེད་གསུངས། ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་དེ་གི་ཟག་པ་ཟེར་ཡག་གི་ བོད་ཡིག་གི་ཨ་ནི་ཟག་བཅས་ཟེར་ཡ་གི་དེ་ཟག་པ་ཟེར་ཡ་ཞིག་འདུག་བ། ཟག་པ་དང་བཅས་ཟེར་ཡ་ཟག་པ་དེ་ཉོན་མོངས་ལ་གོ་དགོས་རེད་ཟེར་ཡ་དེ་ཟག་པ་དེ། ཨ་ནི་ཟག་པ་ཟེར་དུས་ཙ་ནས་ག་རེ་ཟེར་དགོས་རེད། བོད་ཡིག་གི་ནང་ལ་ཨ་ནི་གོ་བདེ་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་དཔེར་ན་གོང་ནས་མར་འོག་ལ་མར་ཟག་འགྲོ་ཡ་དེ། གོང་ནས་མར་འོག་ལ་མར་ལྟུང་འགྲོ་ཡ་དང་ལྷུང་འགྲོ་ཡ་དེ་ལ་ཟག་ཟེར་གྱི་ཡོད་རེད། ད་དེ་གོ་བདེ་དེ་ག་རེ་ཆགས། ད་རིང་འདི་ཉོན་མོངས་ལ་དེ་མིང་བཏགས་དགོས་ཡ་ག་རེ་ཟེར་ན། གང་ཟག་གང་འདྲ་ཅིག་གི་ཡིན་ན་ཡང་ཁོ་རང་གི་ཉོན་མོངས་དང་དུ་ལེན་པ་ཡིན་ན། ཨ་ནི་ཉོན་མོངས་ལ་སྤྱོད་པ་ཡིན་ན། རེད་བ། ཨ་ནི་ཉོན་མོངས་ཀྱི་དབང་དུ་སོང་བ་ཡིན་ན། ད་གང་ལ་ལྷུང་ས་དེ་ག་ལ་ལྷུང་འགྲོ་གི་རེད་ཟེར་ན། འཁོར་བའི་གནས་ལ་མར་ཟག་ཡ་མ་གཏོགས། ཐར་པའི་ལམ་ལ་ཡར་ཁྱོན་ནས་འགྲོ་ཐུབ་ཀྱི་མ་རེད། ང་རང་ཚོ་འགྲོ་དགོས་ས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་འགྲོ་དགོས་རེད། དེ་འདྲ་ཡིན་ཙང་གང་ཟག་དེ་གིས་ཉོན་མོངས་ལ་སྤྱོད་པ་དང་། ཉོན་མོངས་དང་དུ་ལེན་པ་དང་། ཉོན་མོངས་ཀྱི་དབང་དུ་སོང་བ་ཡིན་ན། ད་དེའི་གི་ཐོག་ནས་མར་ཟག་ཡ་ཅིག་མ་གཏོགས། འཁོར་བའི་གནས་ལ་མར་ལྷུང་འགྲོ་ཡ་ཅིག་དང་ཟག་འགྲོ་ཡ་ཅིག་མ་གཏོགས། ཨ་ནི་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་འགྲོ་མི་ཐུབ་པ་བྱེད་མཁན་དེ་ཁོ་ཡིན་ཙང་། ཨ་ནི་མིང་ཁོ་ལ་ག་རེ་བཏགས་པ་རེད་ཟེར་ན། ཟག་པ་ཟེར་ནས་མིང་བཏགས་པ་རེད། དེ་གོ་བདེ་ཅིག་ཆགས་བསྡད་པ་རེད། དེ་དཔེ་ཡག་པོ་ཡོད་རེད་ད། ག་རེ་ཟེར་དགོས་རེད། ཨ་ནི་རྒྱ་ཡིག་ནང་ལ་ཡོ་ལོ་ཟེར་ཡ་ལོ་ཟེར་ཡ་དེ་ང་ཟག་ཡ་དོན་དག་ལ་གོ་གི་ཡོད་མེད་ངས་ཧ་གོ་མ་སོང་། ད་དེ་གང་ཅི་ཅི་རེད་ཟེར་རྒན་གྱིས་དེ་འགྲེལ་བཤད་བཏང་སོང་། ད་དེ་འདྲ་ཡིན་ཙང་ཟག་བཅས་ཟེར་ཡ་གི་ཟག་པ་དེ་གོ་བ་དེ་ཁྱེར་བ། ད་འོ་ན་ཁོ་སྤྱིར་བཏང་ནས་གང་ཅི་ཆགས་བསྡད་ཡོད་རེད་ཟེར་ན། ད་འདི་ནང་འདི་ཟེར་འདུག་བ། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཨ་ནི་ཟག་པ་བྱེད་རུང་། ད་ང་ཚོ་མདོ་ཅིག་ནས་བསམ་བློ་བཏང་འོང་དུས་སྐབས་ལ། དཔེར་ན་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་བྱེད་རུང་ཟེར་དུས་ཙ་ནས། ད་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཨ་ནི་ཟག་པ་བྱེད་རུང་བྱས་ནས་དེ་གསུངས་པ་རེད། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་བྱེད་རུང་། དཔེར་ན། དམིགས་པའི་སྒོ་ནས་ཟག་པ་བྱེད་རུང་། དཔེར་ན་དམིགས་པའི་སྒོ་ནས་ཟག་པ་བྱེད་རུང་ཡིན་ན། ཨ་ནི་མཚུངས་ལྡན་གྱི་སྒོ་ནས་ཟག་པ་བྱེད་རུང་ཡིན་དགོས་ཀྱི་མ་རེད། དཔེར་ན་དཔེ་འདྲ་པོ་ཆ་བཞག་ན་ཞུས་པ་ཡིན་ན། ང་ཚོ་ཅིག་ཟག་བཅས་ཀྱི་རི་ར་བ་ཁོང་ཆུ། ཨ་ནི་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་གཟུགས་ཕུང་། དེ་ག་ནང་བཞིན་བྱས་ནས་ཟག་བཅས་ཀྱི་ལྡན་མིན་འདུ་བྱེད། ཟག་བཅས་ཀྱི་གཟུགས་ཕུང་། ཨ་ནི་དེ་གས་དེ་དམིགས་པའི་སྒོ་ནས་ཟག་པ་བྱེད་རུང་ཆགས་བསྡད་ཡོད་རེད། དམིགས་པའི་སྒོ་ནས་ཟག་པ་བྱེད་རུང་ཆགས་བསྡད་ཡོད་རེད་མ་གཏོགས། མཚུངས་ལྡན་གྱི་སྒོ་ནས་ཟག་པ་བྱེད་རུང་ཆགས་ཀྱི་ཡོད་མ་རེད། མཚུངས་ལྡན་གྱི་སྒོ་ནས་ཟག་པ་བྱེད་རུང་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དེ་གས་དེ་སེམས་དང་སེམས་བྱུང་གང་ཡང་མ་རེད་བ། སེམས་དང་སེམས་བྱུང་གང་ཡང་མ་ཡིན་ཙང་། མཚུངས་ལྡན་གྱི་སྒོ་ནས་ཟག་པ་བྱེད་རུང་དེ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་མཚུངས་ལྡན་གྱི་སྒོ་ནས་ཟག་པ་བྱེད་རུང་ཟེར་ཡ་དེ་ཁོ། ཨ་ནི་བློ་གཞན་དང་མཚུངས་ལྡན་དུ་འགྲོ་བའི་སྟོབས་ཀྱིས་ཟག་པ་ཡང་འཕེན་ཐུབ་ཅིག་དགོས་གོ། རང་ཉིད་བློ་གཞན་དང་མཚུངས་ལྡན་དུ་འགྲོ་བའི་སྟོབས་ཀྱིས། མཚུངས་ལྡན་རྣམ་པ་ལྔ་ཚོགས་ལ་འགྲོ་བའི་སྟོབས་ཀྱིས་ཟག་པ་ཡང་འཕེན་གྱི་ཡོད་མཁན་ཅིག་དགོས་རེད་བ། དེ་འདྲ་ཡིན་དུས་ཙམ་ནས་དཔེར་ན། མ་དག་པའི་སྣོད་ཀྱི་འཇིག་རྟེན་དང་། ཨ་ནི་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་གཟུགས་ཕུང་དང་། དེ་ནང་བཞིན་ཟག་བཅས་ཀྱི་ང་ཚོ་ཅིག་ལྡན་མིན་འདུ་བྱེད་ཀྱི་རིགས་གང་ཡིན་པ་དེ་དམིགས་པའི་ཐོག་ནས་ཟག་པ་བྱེད་རུང་རེད། ཁོ་ག་རེ་ཟེར་ན། ཉོན་མོངས་ཀྱི་དམིགས་པ་ལ་སླེབས་འོང་དུས། ཁོ་རང་ཉོན་མོངས་ཀྱི་དམིགས་པ་ལ་སླེབས་འོང་དུས། དམིགས་པ་དེ་གི་ཐོག་ནས་ཚུད་ནས་ཟག་པ་ཡང་འཕེན་ཡག་གི་རྐྱེན་ལ་འགྲོ་ཡ་ཡོད་རེད། ཉོན་མོངས་ཁོ་རང་གི་དམིགས་པ་ལ་སླེབས་འོང་དུས་སྐབས་ལ་དམིགས་པ་དེ་གི་ཚུད་ནས་ཟག་པ་ཡང་འཕེན་ཡག་གི་ཡང་རྐྱེན་ལ་འགྲོ་ཡ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ག་རེ་ཟེར། དམིགས་པའི་ཐོག་ནས་ཟག་པ་བྱེད་རུང་ཟེར་ཡ་གི་ད་དོན་དག་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་། དམིགས་པའི་ཐོག་ནས་ཟག་པ་བྱེད་རུང་དང་མཚུངས་ལྡན་བརྒྱུད་ནས་ཟག་པ་བྱེད་རུང་གི་ཁྱད་པར་དེ་དེ་རེད། ད་ངས་སྐད་ཆ་ཡང་སྔོན་དེ་ཞུས་ན་དེ་ཞུ་གི་དེ་རིང་རྒྱུ་གསལ་བཤད་ཅིག་བྱེད་ཞུ་ས་རེད། ད་ཏོག་ཙམ་ཁ་གསལ་བཏང་ན་རེད་བ། ཁ་གསལ་བཏང་ན་ག་འདྲ་རེད་ཟེར་ན། དཔེར་ན་ང་ཚོ་ད་ལྟ་མཐོང་བསྡད་པའི་ག་རེ་ཟེར་དགོས་རེད། ང་ཚོ་མདུན་ལ་ཡོད་བསྡད་པའི་ཟག་བཅས་ཀྱི་དཔེར་ན་ཅིག་ཅ་ལག་དང་རི་ར་བ་ཁོང་ཆུ་ཟེར་ཡ་འདྲ་པོ་དེ་ཚོ་གི་ཐོག་ནས་ཚུད། དེ་ནི་ཉོན་མོངས་ཀྱི་དམིགས་པ་ལ་སླེབས་ཡོང་དུས་ཙ་ནི། ཉོན་མོངས་ཀྱི་དམིགས་པ་ལ་སླེབས་ཡོང་དུས་ཙ་ནི། ཨ་ནི་དམིགས་པ་དེ་གི་ཐོག་ནས་ཚུད་ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་འཕེན་ཡག་གི་རྐྱེན་ལ་འགྲོ་ཡ་ཡོད་རེད། དམིགས་པ་ཁོ་རང་གི་ཐོག་ནས་ཚུད། ཉོན་མོངས་འཕེན་ཡག་གི་རྐྱེན་ལ་འགྲོ་གི་རེད། དཔེར་ན་ཅིག་ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ཅིག་འཕྲད་སོང་ན། ཡུལ་ཡིད་དུ་འོང་བ་འཕྲད་པ་དེ་གི་དེའི་གི་ཚུད་དམིགས་པའི་སྟོབས་ཀྱིས་ཚུད་འདོད་ཆགས་ཡང་འཕེལ་ཡ། ཡང་ཅིག་ཡུལ་ཡིད་དུ་མི་འོང་བ་ཅིག་དང་འཕྲད་སོང་ན། ཡུལ་ཡིད་དུ་མི་འོང་བ་དེ་དམིགས་པ་ལ་སླེབས་འོང་དུས་སྐབས་ལ་དེའི་ཐོག་ནས་ཚུད། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཞེ་སྡང་དང་། རེད་བ། ཁོང་ཁྲོ་དེ་འདྲ་ཡང་ཤུགས་ཆེན་པོ་འཕེལ་ཡག་གི་རྐྱེན་ལ་འགྲོ་ཡ། འདྲ་ཡིན་དུས་སྐབས་ལ་ཁོ་ཟག་བཅས་ཀྱི་ཆོས་དེ་གའི་དེ་གི་ཚུར་དམིགས་པ་འཕྲད་པའི་སྟོབས་ཀྱིས་དམིགས་པ་ཁོ་རང་གི་ཐོག་ནས་ཚུར་ཨ་ནི་ཉོན་མོངས་འཕེལ་བའི་རྐྱེན་འགྲོ་ཡ་ཅིག་ཡོད་རེད། གྲོགས་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། དམིགས་པའི་ཐོག་ནས་ཟག་པ་བརྗེ་རུང་ཟེར་དགོས་རེད། དེ་ལ་དམིགས་པའི་ཐོག་ནས་ཟག་པ་བརྗེ་རུང་ཟེར་དགོས་རེད། དམིགས་པའི་ཐོག་ནས་ཟག་པ་བརྗེ་རུང་ཟེར་དགོས་རེད། ད་མཚུངས་ལྡན་གྱི་ཐོག་ནས་ཟག་པ་བརྗེ་རུང་ཟེར་ཡོང་དུས་ཙ་ནས། དཔེར་ན་ངས་དཔེ་བཞག་ནས་ཞུས་པ་ཡིན་ན། དཔེར་ན་འདོད་ཆགས་ལྟ་བུ་ཅིག་ཡིན་ན། མཚུངས་ལྡན་གྱི་ཐོག་ནས་ཟག་པ་བརྗེ་རུང་། བརྗེ་རུང་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། འདོད་ཆགས་དེ་ཉོན་མོངས་གཞན་པ་གཅིག་ཏུ་མཚུངས་ལྡན་ལ་འགྲོ་འོང་དུས་སྐབས་ལ་དེའི་སྟོབས་ཀྱིས། རེད་བ། དེའི་སྟོབས་ཀྱིས་ཉོན་མོངས་གཞན་པ་དེ་ཡང་འཕེལ་ཡག་ཅིག་ལ་འགྲོ་གི་རེད། ད་ག་ནང་བཞིན་ཞེ་སྡང་འདྲ་བོ་ཅིག་ནི་ཁོ། ཨ་ནི་སེམས་སེམས་བྱུང་ག་རེ་དང་མཚུངས་ལྡན་ལ་འགྲོ་བ་ཡིན་ན་ཡང་། ཞེ་སྡང་གཅིག་གི་སྟོབས་ཀྱིས་གཙོ་བོ་ཉོན་མོངས་ཡང་ཤུགས་ཆེན་པོ་འཕེལ་འགྲོ་ཡ་ཅིག་ཡང་བཟོ་གི་རེད་བ། དཔེར་ན་ཆ་བཞག་ན་མཚུངས་ལྡན་ལ་གཙོ་སེམས་གཅིག་གིས། དཔེར་ན་ཞེ་སྡང་འདྲ་བོ་ཅིག་ཉོན་མོངས་གཅིག་དང་མཚུངས་ལྡན་ལ་སླེབས་སོང་ན། ཞེ་སྡང་ཁོ་རང་གི་སྟོབས་ཀྱིས་དེ་ཉོན་མོངས་དེ་ཡང་ཤུགས་ཆེར་འགྲོ་ཡ་རྐྱེན་བཟོ་གི་རེད། དཔེར་ན་ཞེ་སྡང་འདྲ་བོ་ཅིག་མ་རིག་པ་དང་མཚུངས་ལྡན་ལ་སླེབས་སོང་ན། ཞེ་སྡང་གི་སྟོབས་ཀྱིས་མ་རིག་པ་ཡང་ཤུགས་ཆེན་པོ་འཕེལ་ཡག་རྐྱེན་འགྲོ་ཡ་ཡོད་རེད། རེད་བ། འོ་དེ་འདྲ་ཡོད་དུས་སྐབས་ལ་མཚུངས་ལྡན་གྱི་ཐོག་ནས་ཟག་པ་བརྗེ་རུང་ཟེར་བའི་དེར་ཟེར་དགོས་རེད། མཚུངས་ལྡན་གྱི་ཐོག་ནས་ཟག་པ་བརྗེ་རུང་ཟེར་དེར་ཟེར་དགོས་རེད། དེ་འདྲ་ཡོད་དུས་ཙ་ནས་ད། དམིགས་པའི་སྒོ་ནས་ཟག་པ་བརྗེ་རུང་དང་། ངས་དེ་ཞུ་ན། ཨ་ནི་མཚུངས་ལྡན་ཞུས་ཚར་བས། མཚུངས་ལྡན་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། ཁོང་ཁྲོ་འདྲ་བོ་བྱས་ན་ཁོང་ཁྲོ་དེ་ནི་ཉོན་མོངས་དང་། ཉོན་མོངས་གཞན་པ་ཞིག་ཏུ་མཚུངས་ལྡན་ལ་སླེབས་འོང་དུས་སྐབས་ལ་ཁོང་ཁྲོའི་ནུས་པའི་ཐོག་ནས་ཉོན་མོངས་གཞན་པ་དེ་འཕེལ་འགྲོ་ཡ། འདོད་ཆགས་འདྲ་བོ་བྱས་ན་འདོད་ཆགས་ཁོ་རང་། ཉོན་མོངས་གཞན་པ་ཞིག་ཏུ་མཚུངས་ལྡན་ལ་སླེབས་འོང་དུས་སྐབས་ལ། ཨ་ནི་འདོད་ཆགས་ཀྱི་སྟོབས་ཀྱིས་དེ་དང་མཚུངས་ལྡན་ལ་ཡོད་པའི་ཉོན་མོངས་གཞན་པ་དེ་ག་དེ་ཡང་གོང་ནས་གོང་དུ་འཕེལ་འགྲོ་ཡ། ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་མཚུངས་ལྡན་གྱི་སྒོ་ནས་ཟག་པ་བརྗེ་རུང་ཟེར་དགོས་ར། མཚུངས་ལྡན་གྱི་སྒོ་ནས་ཟག་པ་བརྗེ་རུང་ཟེར་དགོས་རེད། དཔེ་གཞན་པ་གཅིག་གི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་ཅ་ལག་འདྲ་བོ་ཞིག་མ་སོང་ན། ཇི་ཙམ་རྩ་ཆེན་པོ་ཡིན་པ། ཇི་ཙམ་རིན་ཐང་ཆེན་པོ་ཡིན་པ་དེའི་ཚད་ཀྱིས་ཆགས་པ་དེ་ཆེར་འགྲོ་གི་འདུག་རེད་བ། ཇི་ཙམ་གྱིས་ཨ་ནི་ཁོ་རང་གི་བེད་སྤྱོད་བཏང་ཡག་གི་ཅ་ལག་དེ་ཨ་ནི་ཇི་ཙམ་གྱིས་རིན་ཐང་ཆེན་པོ་ཡིན་པ་དེའི་ཚད་ཀྱིས་དེ་ལ་དམིགས་པའི་ཆགས་པ་དེ་ཆེར་འགྲོ་གི་འདུག་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་སོ་སོའི་གི་དམིགས་པའི་ཡུལ་ལ་ཕ་གི་ཕར་ཕྱོགས་ཀྱི་སེམས་གང་ཟག་དེ་ཇི་ཙམ་གྱིས་ཅིག་ཡིད་དུ་མི་འོང་བ་དང་། ཨ་ནི་ཇི་ཙམ་གྱིས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དཔེ་སོ་སོའི་གི་མཐོང་ལམ་ནང་ལ་ད་དམིགས་པའི་ཡུལ་ལ་ཨ་ནི་ཡག་པོ་མེད་མཁན་ཅིག་དེ་འདྲ་ཡིན་པའི་ཚད་ཀྱིས་དམིགས་པ་དེ་གི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། ཁོ་ལ་ཞེ་སྡང་དང་མ་དགའ་བའི་བསམ་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་ད་དེ་ད་ལྟ་ང་ཚོ་ཞུ་བསྡད་པ་དེ་ག་རེ་ཟེར་དགོས་རེད་ཟེར་ན། དམིགས་པ་དེ་གི་ཐོག་ནས། དམིགས་པ་རང་གི་ཐོག་ནས་ཆགས་པ་ཡང་འཕེལ་ཡ་དང་། དམིགས་པ་རང་གི་ཐོག་ནས་ཅིག་ཞེ་སྡང་དང་ཉོན་མོངས་འཕེལ་ཡ་གི་ང་ཚོ་རྐྱེན་ལ་ཅིག་འགྲོ་གི་རེད་ཟེར་གོ་རེད་མ་གཏོགས། རྐྱེན་ལ་ཅིག་འགྲོ་གི་རེད་ཟེར་གོ་རེད་མ་གཏོགས། ཡང་ང་ཚོ་ཉོན་མོངས་འཕེལ་ཡ་དེ་ཨ་ནི་ཁོ་ག་རྒྱུ་རྐྱེན་དེ་ཁོ་ན་རེད་ཟེར་གོ་བ་མ་རེད་ད། དམིགས་པ་དེ་གི་ཐོག་ནས་ཀྱང་ཉོན་མོངས་ཡང་འཕེལ་ཡ་གི་ཆ་རྐྱེན་ཅིག་བཟོ་གི་འདུག་ཟེར་གོ་རེད་མ་གཏོགས། ཡང་ཉོན་མོངས་འཕེལ་བའི་ཆ་རྐྱེན་དེ་ལ་སྤྱིར་བཏང་སྐྱེ་བ་ཐོག་མ་མེད་པ་ནས་ཁོ་རང་གི་ཉོན་མོངས་ལ་གོམས་པ་དང་ནང་གི་རྐྱེན་མང་པོ་ཡོད་རེད་བ། ཕྱི་ལོགས་ཀྱི་རྐྱེན་དེ་འདྲ་ཅིག་གི་ཡང་ཨ་ནི་ཉོན་མོངས་ཡང་འཕེལ་ཡ་གི་རྐྱེན་ཅིག་འགྲོ་ཡ་ཅིག་འདུག་ཟེར་ཟེར་བ། དམིགས་པའི་ཐོག་ནས་ཟག་པ་བརྗེ་རུང་ཟེར་ཡ་དེ། 哦，那个翻译老师的网络已经断了。